ཨ་ནི་སྣར་ཐང་པར་ཁང་སྐོར་དེ་ད་བཀའ་འདྲི་མང་པོ་ཅིག་གནང་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ལོ་རྒྱུས་ཀྱི་གནས་བབ་དེ་གལ་ཆེ་གི་རེད། འདི་སྒོ་བརྒྱབ་ནས་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས་ཐག་གཅོད་ཅིག་བྱུང་བ་ཡིན་ན། དེ་གཞིར་བཟུང་བྱས་ནས་འགྲོ་ཡས་རེད། འཛིན་སྐྱོང་བཀའ་ཤག་ཨུ་ཚུགས་ག་བྱས་མེད། ཡིན་པ་ཡིན་ནའི། འཛིན་སྐྱོང་བཀའ་ཤག་གིས་བསམ་བློ་མ་བཏང་བ་དེ་འདྲ་རྩ་བ་ཉིད་ནས་མེད། ལོ་རྒྱུས་ཀྱི་གནས་བབ་ཀྱི་བསམ་བློ་བཏང་བ་ཡིན། དངོས་ཡོད་གནས་སྟངས་དང་བསམ་བློ་བཏང་བ་ཡིན། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་ནང་ལོགས་ལ་ཡ་པར་ཁང་། སྣར་ཐང་པར་ཁང་རེད། སྡེ་དགེ་པར་ཁང་རེད། ཨ་ནི། ད་དེ་ཚོ་གནད་འགག་ཆེ་བ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ཚོའི་གི་སྲོལ་རྒྱུན་གྱི་རྒྱུན་འདྲ་བོ་དེ་ང་ཚོ་ཆ་ཚང་ཅིག་ཟིན་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ང་ཚོས་ཤིང་བརྐོས་བརྒྱབ་ནས་དཔེ་ཆ་པར་སྐྲུན་བྱེད་ཡག་གི་ཡིག་ཆ་ཚོ་ཆ་ཚང་ཅིག་དགོས་ཀྱི་ཡོད་རེད་དེ། ད་ལྟ་སྣར་ཐང་པར་ཁང་ལ་སྔས་མ་གི་བོད་ཀྱི་ལས་ཀ་བྱེད་པ་ནང་བཞིན་ཅིག་གི་གནང་གི་ཡོད་མ་རེད། དེ་གནས་སྟངས་གཅིག་རེད། དེ་དེང་སང་པར་རྒྱག་ཡ་དེ་གའི་ཚང་མ་ལོ་དེང་དུས་འཕྲུལ་ཆས་ཀྱི་པར་གཞན་པ་ག་རེ་རྒྱག་གི་ཡོད་པ་ཡིན་ན། པར་སྐྲུན་ག་རེ་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་བྱེད་ཀྱི་ཡོད་པ། ད་མིང་དེ་སྣར་ཐང་པར་ཁང་ཡོད་རེད། ད་མིང་སྣར་ཐང་པར་ཁང་ཡོད་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ཉར་དགོས་ཀྱི་རེད་གསུང་གི་ཡོད་ན་ནི། འདི་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱི་དགོངས་ཚུལ་དེ་འདྲ་གང་ཡང་མ་ཡིན་པ་བྱས་བྱས། ཨ་ནི་ཁྱོན་ཡོངས་ནས་གྲོས་ཚོགས་ཀྱི་ཁྱོན་ཡོངས་ནས་འདི་ཆང་སུ་ཉར་དགོས་ཀྱི་རེད་ཟེར་ནས་མང་མོས་སྤྱི་མོས་ཀྱི་ཐག་གཅོད་བྱུང་བ་ཡིན་ན། དེ་གཞིར་བཟུང་འགྲོ་ཡ་ཡིན། ད་ལྟ་འཛིན་སྐྱོང་གི་སྒྲིག་གཞི་བྱས་པ་ཡིན་ན། སྡེ་ཚན་འདི་རིགས་འདི་སྒོ་བརྒྱབ་མ་བརྒྱབ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལས་གོ་བསྡུར་ཞུ་དགོས་ཡ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ལས་གོ་བསྡུར་ཞུ་དགོས་ཡ་ཡོད་མ་རེད། ཚན་པ་གཅིག་འདི་དཔེར་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདྲ་བོ་བྱས་ན། ངེས་པར་དུ་གསར་དུ་བཙུགས་པའི་སྐབས་ལས་བཀའ་ཤག་ལས་གོ་བསྡུར་བྱེད་དགོས་ཀྱི་རེད། ཕྱིར་བསྡུ་བྱས་པའི་སྐབས་ལས་ག་ས་སྤྱི་འཐུས་རྒྱུན་ལས་ལ་གོ་བསྡུར་བྱེད་དགོས་ཀྱི་རེད། ཕྱིར་བསྡུ་བྱས་པའི་སྐབས་ལས་སྤྱི་འཐུས་རྒྱུན་ལས་ལ་གོ་བསྡུར་བྱེད་དགོས་ཀྱི་རེད། དེ་འཛིན་སྐྱོང་གི་ཆ་རྐྱེན་ནང་ལོགས་རྣམ་པ་ཚོ་གཟིགས་པ་ཡིན་ན་མཁྱེན་གྱི་རེད། ཁག་གཅིག་ལ་སྤྱི་འཐུས་རྒྱུན་ལས་གོ་བསྡུར་བྱེད་དགོས་ཡ། ཁག་གཅིག་ལ་གོ་བསྡུར་བྱེད་མི་དགོས་ཡ། ད་ལྟ་སྣར་ཐང་པར་ཁང་དེ་གོ་བསྡུར་བྱེད་མི་དགོས་ཡ་ནང་ཚུད་ཀྱི་ཡོད་རེད། ད་འདི་གནས་སྟངས་ག་འདྲ་ཅིག་གི་འོག་ནས་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དང་པོ་དེ་ད་ཆ་ཚང་ཅིག་ཞུས་པ་བཤད་པ་ཡིན་ན་ཆེ་བ་མི་འདུག་དང་པོ་སྣར་ཐང་པར་ཁང་འདི་མུ་མཐུད་ནས་གནས་ཡ་ལ་ཡ་བསམ་བློ་བཏང་པ་ཡིན། མུ་མཐུད་ནས་གནས་ཡ་བསམ་བློ་བཏང་དུས། ད་ལྟ་སྣར་ཐང་པར་ཁང་གི་ཆགས་ས་དེ་ཕྱི་དྲིལ་ལས་ཁུངས་ཀྱི་སྟེང་འོག་དེ་ལ་ཆགས་བསྡད་ཡོད་རེད། ད་ཕྱི་དྲིལ་ལས་ཁུངས་ཀྱི་ས་ཆ་དེ་ང་ཚོ་ལས་ཁུངས་ཀྱི་ས་ཆ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གངས་ཅན་སྐྱིད་གཤོངས་ས་ཆ་ཆུང་ཆུང་བྱས། སྤྱིར་བཏང་གི་ལས་ཁུངས་མང་ཆེ་བ་ཅིག་ད་རྒྱ་སྐྱེད་ཕྱིན་འགྲིག་བསྡད་ཡོད་རེད་དེ། ད་ལྟ་ཡིན་པ་ཡིན་ནའི་ད་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཁག་དེ་གའི་དེ་ལས་ཁུངས་ཟིན་ས་མེད་བྱས་ཡང་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས། ཨ་ནི་ང་ཚོ་མར་ཅིག་སྤོས་ན་བསམ་ནས་དེ་འདྲའི་འདྲ་པོ་ཅིག་ས་ཆ་འདི་ན་ད་ལྟ་སྣར་ཐང་པར་ཁང་ཡོད་ས་གི་ས་ཆ་འདི་ནང་ལ་དེ་ཅིག་སྤོས་ན་བསམ། སྣར་ཐང་པར་ཁང་རང་ད་ད་ལྟ་འདི་རྗེས་ལ་དྲི་བ་ཕེབས་མདོག་ཁ་པོ་རེད། ཡིན་ནའི་ང་ཚོའི་ད་ལྟའི་གི་གནས་སྐབས་ལ་ཨ་ནི་ས་ཆ་ཆེན་པོ་ཞིག་ལ་ཟ་མ་དགོས་པ་བྱས་བྱས་སྣེ་ལེན་ཁང་གི་ཕྱོགས་གཅིག་ནང་ལ་སྤོ་ཐུབ་ན་བསམ་ནས་ས་ཆ་མར་ལྟ་ག་ཕྱིན། ག་པར་སྤོ་དགོས་ཀྱི་འདུག་ཆ་ཚང་གཅིག་བལྟས་པ་ཡིན། དེའི་བར་དེ་ལ་ཕྱི་དྲིལ་ལས་ཁུངས་ལ་གཅིག་མངགས་པ་ཡིན། ཨ་ནི་ལོ་རྟག་པར་པར་ག་ཚོད་རྒྱག་གི་འདུག་ང་ཚོ་འགྲོ་སོང་ག་ཚོད་འགྲོ་གི་འདུག་པར་སྐྲུན་ག་ཚོད་རྒྱག་གི་འདུག་འགྲོ་སོང་ག་ཚོད་འགྲོ་གི་འདུག་འདི་གའི་དེ་ཞིབ་འཇུག་བྱེད་རོགས་བྱེད་ཟེར་ནས། དེའི་སྔོན་ལ་ག་རེ་གསུང་གི་འདུག་ཟེར་ན། པར་ཁང་འདི་གངས་ཅན་སྐྱིད་གཤོངས་ལ་བསྡད་གནས་ཡ་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ག་རེ་ཟེར་ན། ཁོ་ཚོན་ཁྲ་གི་པར་དེ་གངས་ཅན་སྐྱིད་གཤོངས་ལ་བཞའ་ཚན་ཆེ་དྲགས་ནས་ཚོན་ཁྲ་གི་པར་དེ་ཡག་པོ་ཐོན་གྱི་མི་འདུག་ཟེར་ནས། ད་བསམ་བློའི་ནང་ག་རེ་འཁོར་བ་རེད་ཟེར་ན། གངས་ཅན་སྐྱིད་གཤོངས་ལ་བཞག་ན་འགྲིག་གི་མེད་པ་ཡིན་ན། མར་སྣེ་ལེན་ཁང་ལ་སྤོས་བཞག་པ་ཡིན་ན། ད་མ་གི་ག་གལ་དང་སྣེ་ལེན་ཁང་ཚོ་ས་མཐོ་དམན་གཅིག་པ་བྱེད་དུས་ཙམ་པ་ལ་ཤོག་གུ་ལ་བཞའ་ཚན་མ་ཡོང་ཡ་ད་དེ་འདྲའི་གི་ཁྱད་པར་ཞིག་མེད་འགྲོ་བསམ་ནས་དེ་མར་སྤོ་ཡ་བྱེད་དུས་ཙམ་པ་དེའི་བར་དེ་ཕྱི་དྲིལ་ལས་ཁུངས་ཀྱིས་ཞིབ་འཇུག་བྱས་བཞག་པའི་གི་གནས་སྟངས་འདི་ཐོན་པ་རེད། དེའི་ནང་ལོགས་ལ་དཔེར་ན་རྩིས་ལོ་2017-18འདྲ་པོ་བྱས་ན་འདས་པའི་ལོ་བཞི་གི་གནས་སྟངས་ཤིག་མར་སྟོན་དུས། རྩིས་ལོ་2017-18ལ་འདི་ངས་སྟོན་ཤེས་ཀྱི་མ་རེད་ད། དོགས་པ་རྣམ་རྟོག་གནང་མཁན་དཔེ་མང་པོ་འདུག་དེ་ཡིན་ཙང་ངས་སྟོན་ཤེས་ཀྱི་མ་རེད། འདི་ཕྱི་དྲིལ་ལས་ཁུངས་ལས་བྱེད་རང་གིས་སྟོན་ཤེས་ཀྱི་རེད། དེའི་ནང་ལ་2017-18དེ་ནང་ལོགས་ལ་ཨ་ནི་ང་ཚོའི་གི་པར་བརྒྱབ་བཞག་པ་དེ་པར་སྐྲུན་བྱས་བཞག་པ་དེ་སྣར་ཐང་པར་ཁང་གི་དེ་མར་རིན་ཐང་ལ་ཕབ་པ་ཡིན་ན། འབུམ་18ཅིག 1887575གི་དེབ་ཀྱི་པར་སྐྲུན་བྱས་བཞག་དེབ་ཡིན་ན་ད་གཞན་པའི་བྱུང་འཛིན་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་ཚོ་མང་པོ་ཞིག་པར་སྐྲུན་ཞུ་གི་ཡོད་རེད། ཡིན་ནའི་འདིའི་ལོ་འདི་ལ་འགྲོ་སོང་ཁྱོན་བསྡོམས་པའི་གི་616715959ཕྱིན་ཡོད་རེད། དེ་བྱེད་དུས་ཙམ་པ་དངུལ་གྱི་གྱོང་གུན་འདི་འབུམ་གཅིག་གཉིས་འདྲ་པོ་ཡིན་ན་ང་ཚོའི་ཁྱད་པར་གང་ཡང་མི་འདུག་ཡིན་ནའི་འདིའི་ལོ་འདི་ལ་དངུལ་གྱི་གྱོང་གུན་འདི་ 43058,284འདུག་ཕྱིན་བཞག་དེ་ནས་2018-19ལ་ད་དེབ་དང་ཚགས་ཤོག་དུས་དེབ། བྱུང་འཛིན་ཨ་ནི་པར་བརྒྱབ་བཞག་པ་དེ་ཚོ་ལ་ གནམ་ཐང་པར་ཁང་ནས་པར་རྒྱག་བྱས་ཏེ་260,750་རེད་ཤག་དེའི་ལོ་དེ་ལ་ལས་བྱེད་ཀྱི་གསོལ་ཕོགས་དང་ཚང་མ་བསྡོམས་དུས་ཙམ་པ་ལ་592,257་ཕྱིན་ཤག་གྱོང་གུད་འགྲོ་ཡ་དེ་332,091,507་དེ་འདྲ་ཕྱིན་ཤག་དེ་ནས་2019-20་དེ་ལ་གནམ་ཐང་པར་ཁང་པར་རྒྱབ་ཡ་དེ་304,200,000་བརྒྱབ་ཤག་ལོ་དེ་ལ་འགྲོ་སོང་དེ་5,248,724་ལབ་དུས་ཙམ་པ་ལ་གྱོང་གུན་དེ་226,624་འདུག་ཕྱིན་ཤག་དེ་ནང་བཞིན་གྱི་2019-20་ལོ་ལ་ཨ་ནི་དེབ་པར་རྒྱབ་བཞག་པ་དེ་222,880་རེད། འགྲོ་སོང་ངོ་མ་ཕྱིན་བཞག་པ་དེ་5,475,222་བྱས་ནས་གྱོང་དེ་334,052,342། དེའི་གནས་སྟངས་དེ་འདི་རེད། ད་གནས་སྟངས་འདི་མཐོང་པའི་སོང་ཙང་ད་བོད་ཀྱི་བོད་ཡིག་གི་ཐོག་ནས་དེབ་པར་རྒྱག་ཡས་དང་འདི་གས་དེ་ང་ཚོ་ཤེས་རིག་པར་ཁང་གིས་ཡོད་པ་རེད། ཨ་ནི་ཤེས་རིག་པར་ཁང་གིས་ད་ལྟ་ང་ཚོ་ཚད་ལྡན་ག་འདྲས་ཞིག་ལས་ཀ་བྱེད་ཐུབ་ཀྱི་ཡོད་ན། ཤེས་རིག་པར་ཁང་རང་གིས་པར་རྒྱག་ཡས་ཚོ་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེ་ནས་མར་མངགས་ཡ་མངགས། ཡང་ཤེས་རིག་པར་ཁང་གཞན་པ་ལ་པར་རྒྱབ་བཅུག་བྱས་ཚུར་སྤྲད་དང་དེ་འདྲས་ཀྱི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཕྱག་དཔེ་དང་དེ་ཚོ་པར་སྐྲུན་བྱེད་དགོས་ཡས་ཚོ་དེ་ཡོད་པ་རེད། ལས་བྱེད་བརྒྱད་ཅིག་གིས་ད་ང་ཚོ་དེ་གྱོང་གུན་དེ་མ་ཚོར་ཡ་དེ་ག་རེ་རེད་ཟེར་ན། ལས་བྱེད་བརྒྱད་ཅིག་གི་གླ་ཆ་ཅིག་ཁུངས་གཞན་པ་ནས་རག་གི་ཡོད་རེད། དེ་ང་མིང་དེ་དེ་ང་ཚོ་བོད་ཆོག་གི་མ་རེད། དེ་ཡིན་ཙང་ཁུངས་གཞན་པ་ཅིག་ནས་རག་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གྱོང་མེད་པའི་གནས་སྟངས་བཟོ་འདྲ་ཅིག་བལྟས་བསྡད་པ་རེད་མ་གཏོགས་ཅིག་གི་དོན་དག་སྒང་ལ་དེ་མུ་མཐུད་ནས་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན་དེ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་འབྲེལ་ཡོད་ལ་ཕར་ཞུས་བྱས། ཨ་ནི་དེའི་གནས་སྟངས་འདི་འདྲ་ཆགས་ཀྱི་འདུག་ང་ཚོ་བསམ་ཤེས་ཤིག་བྱེད་དགོས་ཀྱི་འདུག་ཨ་ནི་ཁྱེད་རང་ཚོས་ཀྱི་མ་འོངས་པ་ལས་བྱེད་ཚོ་གི་མདུན་ལམ་ཚོ་ལ་ཡང་ངེས་པར་དུ་དགོངས་པ་བཞེས་རོགས་གྱིས། ཁ་སང་སེམས་འཚབ་ཆེ་ཤོས་དེ་ལས་བྱེད་ལ་བྱུང་། ལས་བྱེད་བརྒྱད་དེ། དེ་ག་དེ་གཞུང་ཞབས་ཀྱི་མ་རེད། ཆེད་མངགས་དེ་ཟུར་དུ་གཡར་བཞག་རྒྱུ་རེད། གླ་བཞག་རྒྱུ་རེད། ད་ལས་བྱེད་བརྒྱད་དེ་གི་ནུས་པ་དེ་ད་ལྟ་ཕ་གི་ལ་ཡོད་དེ་ཡ་དེ་ཨ་ནི་ད་པར་སྐྲུན་བྱེད་ཡ་གི་ལས་གཞི་རང་མ་གཏོགས་ཅིག་གི་འགྲིག་ཡ་དེ་ཚོ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོག་ལ་རྒྱ་གར་ཅིག་གླ་དགོས་ཀྱི་ཡོད། རྒྱ་གར་དེ་མེད་པ་ཡིན་ན་ད་ལྟ་ང་ཚོ་གནམ་ཐང་པར་ཁང་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་གར་དེ་གི་གན་ཡིག་དེ་སྤྱི་ཟླ་3་པའི་ཏ་རིག་31་ལ་རྫོགས་ཀྱི་ཡོད་རེད། ད་བདུན་ཕྲག་གཅིག་ནང་ལོགས་ལ། ད་གིན་འདི་སྒང་ལ་གསུངས་སོང་། འཕྲུལ་ཆས་འབུམ་110་དེ་འདྲ་སྤྲད་བྱས། ད་དངུལ་འབོར་ག་རེ་ཡིན་མིན་ད་ངས་ཏག་ཏག་ཤེས་ཀྱི་མེད། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ད་ག་རང་གཞི་བཞག་ནས་ཞུ་གི་ཡོད། འདི་འཕྲུལ་ཆས་དེ་ཡག་ཤོས་དེ་མ་རེད། ད་ལྟ་ཕ་གིའི་གནམ་ཐང་པར་ཁང་ལ་ཡང་པར་རྒྱག་ཡས་ཀྱི་དེ་རྒྱ་གར་གྱི་འཕྲུལ་ཆས་རེད། དེ་གི་ཕྱི་ལོགས་ལ་ཕར་ཡང་བསྐྱར་བཙོང་ག་འགྲོ་བ་ཡིན་ནའི་གོང་ཞེ་དྲག་རག་ཡས་མེད་ཅོག་གནས་སྟངས་ཆགས་བསྡད་ཡོད་རེད། ཡག་པོ་ཉོ་དགོས་ཀྱི་ཡོད་ན་ཇ་པན་གྱི་ཉོ་དགོས་ཀྱི་རེད། དེ་ལས་ཡག་ག་ཉོ་དགོས་ཀྱི་ཡོད་ན་ཇར་མ་ནི་གི་ཉོ་དགོས་ཀྱི་རེད། ཇར་མན་མི་ཤིན་གྱི་མ་རེད། ཇ་པན་གྱི་མ་རེད། དེ་རྒྱ་གར་རང་གི་མི་ཤིན་རེད། རེད་བ། དེ་སྐྱོན་ཤོར་དུས་ཙམ་པ་ལ་ཡང་བཟོ་མ་ཤེས་ནས་དཀའ་ལས། ཕྱི་ལོགས་ནས་མི་ཡར་ཁྲིད་དགོས་ན་དཀའ་ལས། ད་འདི་ལ་བཟོ་ཤེས་མཁན་གཅིག་པོ་དེ་འགན་འཛིན་ཟུར་པ་དེ་རེད། དེ་མ་དེ་ཡོད་མ་རེད། འགན་འཛིན་ཟུར་པ་གིས་ད་ལྟ་གནས་སྤོས་བཀོད་སྒྲིག་ཚོགས་ཆུང་གིས་ལྡི་ལི་མ་ས་གནས་འགོ་འཛིན་ལས་ཁུངས་ཁར་ས་གནས་འགོ་འཛིན་ལས་ཁུངས་ལ་ཡ་གནས་སྤོས་བཏང་ཟིན་པའི་གནས་སྟངས་ཅིག་རེད། དེ་ཡིན་དུས་ང་ཚོ་ཅིག་བསམ་བློ་མང་པོ་ཅིག་བཏང་བ་ལ། འདིའི་གི་ད་དངོས་གནས་བྱས་ན་ལོ་མང་པོ་འདི་ག་ཞིག་ང་ཚོ་གནམ་ཐང་པར་ཁང་ཉར་ཡ་ཡོད་དུས་ཙམ་པ་ལ་པར་རྒྱབ་ཡ་གི་ཆ་རྐྱེན་ད་ཆ་ཚང་ཅིག་ང་ཚོ་ལས་བྱེད་ཚང་དགོས་ཡ་བཟོ་འདྲ་ཅིག་ཡོད་རེད་བ། ཡིན་ནའི་ད་ལྟའི་གནས་སྐབས་ལ་འདི་མི་འདུག་ད་གནས་སྟངས་འདི་ག་འདི་ཞུས་ཟིན་པའི་རྗེས་ལ། བཀུར་འོས་སྤྱི་འཐུས་རྣམ་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་འདི་སྒོ་རྒྱག་དགོས་ཀྱི་མ་རེད། འཛིན་སྐྱོང་གི་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་མུ་མཐུད་ནས་ཉར་དགོས་ཀྱི་རེད། གྱོང་ག་ཚོད་རག་གི་ཡོད་ནའི་རག་བོད་མི་སྒྲིག་འཛུགས་ཀྱིས་ལྟ་འགྲོ་གི་རེད་ཟེར་ནས་ད་ཁྱེད་རང་ཚོས་ལྟ་དགོས་ཀྱི་རེད་ཟེར་ལབ་དགོས། ད་དེ་འཛིན་སྐྱོང་གིས་ལྟ་ན་མ་གཏོགས་ལྟ་མཁན་ཡོད་མ་རེད་བ། འདི་ལྟ་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། དེ་ནས་ཐག་གཅོད་བྱུང་པ་ཡིན་ན་དེ་གཞིར་བཟུང་འགྲོ་གི་ཡིན། དེ་མིན་པ་ཡིན་ན་ད་ལྟ་བཀའ་ཤག་གིས་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་དེ་གཅིག་གནམ་ཐང་པར་ཁང་ཟེར་དུས་ཙམ་པ་ལོ་རྒྱུས་ཀྱི་ནག་བསུབ་བཏང་ཡག་གི་སྐད་ཆ་དེ་འདྲ་མ་ཡིན་པ་བྱས། དངོས་ཡོད་གནས་སྟངས་ལ་གཞི་བཞག་ནས་འདི་འགྲོ་གི་ཡོད་མ་གཏོགས་ཅིག་གི་ཨ་ནི་ཅིག་ཚོར་བ་དང་དེ་འདྲའི་སྒང་ནས་མེད། ལོ་རྒྱུས་ཀྱི་གནད་འགག་གལ་ཆེན་པོ་དེ་འདྲ་མ་བཏང་མ་མཐོང་པ་དེ་འདྲ་ཡང་གང་ཡང་མེད་ཟེར་ནས། འདི་ད་ཚང་མ་ལོ་ལ་འཐུས་པ་བྱས་བྱས་མཉམ་དུ་ལན་ཅིག་ཞུས་ན་བསམ་སོང་།